དེ་ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་ཨ་ནི། གསང་བ་འདུས་པ་དེ་ཤེས་པ་ཡིན་ན་རྒྱུད་སྡེ་གཞན་ཐམས་ཅད་ཨ་ནི་བས་ལེགས་པར་ཤེས་འགྲོ་རེད་གསུངས་པ་ད་དོན་དག་མདོ་རྒྱུད་སེམས་ཚིག་དོན་མཐའ་དག་ལ་དེ་ནི་ཕར་ཁྱབ་འགྲོ་བ་གསང་བ་འདུས་པ་རེད། འོ་དེ་ཡིན་དུས་གང་ཞིག་རྟོགས་ན་མཐའ་དག་གསུང་རབ་ལ། མི་འཇིགས་སྤོབས་པ་མཆོག་ལྡན་འདུས་པའི་ལམ་ཟེར་བ། འོ་དེ་ཡིན་དུས་དང་པོ་གསང་བ་འདུས་པའི་ས་ལམ་སྦྱོང་རྒྱུ་བ་ཅི་ནས་སྦྱང་ཡ་རེད། འོ་དེ་ཡིན་ཙང་ཐོག་མར་གསང་འདུས་དང་དེ་ནས་བདེ་མཆོག་གི་སྒྲུབ་ཐབས་བསྐྱེད་ཆོག་སྦྱིན་སྲེག་ཐིག་སྦྱིན་སྲེག་སོགས་ཆ་ལག་དང་བཅས་པ་ལ་ཞིབ་པར་སྦྱང་ས་བཅུད་ལེན་གྱི་སྐོར་དུ་སྦྱང་རྒྱུ་རེད། དེ་ཡང་དེ་འདི་ཙང་ད་དང་པོ་གསང་བ་འདུས་པ་སྦྱང་དགོས་ཡ་དེ་ག་རེ་ཟེར་ན། ག་རེ་ཟེར། རྒྱུད་སྡེ་བཞི་པ་རྣལ་འབྱོར་རྒྱུད་རྣམས་ཀྱི། རྒྱུད་སྡེ་བཞི་པ་རྣལ་འབྱོར་བླ་མེད་འདི་ད་དེ་ལ་ག་རེ་ཟེར། སྨྲ་བའི་ཟླ་བ་མགོན་པོ་ཀླུ་སྒྲུབ་དེ་སྐད་གསུངས་ཟེར་ཡ་བརྗོད་བ། འོ་ད་དེ་ནས་མར་ཡོད་རེད། ད་ང་འགྲོ་མི་ཐུབ་ད་དེ་ཟེར་ནི། དེ་ཡང་གསང་འདུས་ལ་སྔོན་དུ་གོ་བ་ཆགས་ན་གཞན་རྣམས་ལ་གོ་བ་འབད་མེད་དུ་ཆགས་ཟེར། ཇི་ལྟར་དེ་རེད་ད། སྔགས་ལ་གོ་བ་ཆགས་ཡ་དེ་གཙོ་བོ་གསང་བ་འདུས་པའི་སྒོ་ནས་ར་སྤྲོད་བྱས་ན་ཨ་ནི་གཞན་ལས་སླ་པོ་ཆགས་ཀྱི་རེད། གོ་བ་འབད་མེད་དུ་ཆགས། དེ་ལས་ལྡོག་ན། དང་པོ་གཅིག་གཞན་དག་ཅིག་སྦྱངས་བསྡད་པ་ཡིན་ན་དེ་ཙམ་ལ་ཕན་ཆུང་བ་ཡོད་པས་སྔོན་ལ་འདུས་པ་ལ་ཁྲིད་པ་ཡིན་ཟེར། དེ་ཡང་ད་རྗེ་བདག་ཉིད་ཆེན་པོས་སློབ་མ་ཁྲིད་ཡ་དེ་གསང་བ་འདུས་པའི་སྒོ་ནས་ཁྲིད་ཡ་གཙོ་བོ་དེ་རེད། འདུས་པ་ལ་ཁྲིད་པ་ཡིན་ཟེར། ད་དེ་ན་འདུས་པ་ལ་བསྐྱེད་རྫོགས་གཉིས་ཡོད་པའི་ནང་གི་ད་བསྐྱེད་རིམ་ལ་ཐོག་མ་འདི་རེད། ད་ཡིག་ཆ་ང་རང་ཚོ་གི་ད་སྦྱང་ཡག་གི་ཡིག་ཆ་འདི་རེད་དེ། ཁྲིད་པ་ཡིན། དེའི་འདུས་པའི་བསྐྱེད་རིམ་ལའང་བླ་མས་མཛད་པའི་རྣམ་གཞག་གི་ཁྲིད་ཀ་ད་རྗེ་རིན་པོ་ཆེ་གི་རྣམ་བཤད་རིམ་པའི་རྣམ་བཤད་ཡོད་རེད་བ། བསྐྱེད་རིམ་འོ་དེ་ལ་ལྟོས་གསུངས། ཁོ་བོས་རྒྱལ་བའི་བསྐྱེད་རིམ་གྱི་རྣམ་བཤད་རྒྱས་པ་དང་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་རེད་བ། ཐུགས་སྤྲུལ་རིན་པོ་ཆེ་གི་འོ་དེ་ཉིད་དུ་བལྟ་དགོས་ཡོད་གསུངས། ད་དེ་ནས་མཚན་པའི་ད་དཔེ་རྗེས་འཇུག་གི་མཁས་པ་བསམ་གྱིས་མི་ཁྱབ་པ་དེ་ཚོ་གི་བསྐྱེད་རིམ་མང་པོ་ཡོད་རེད་བ། དེ་ཚོ་གཟིགས་ནས་རེད་བ། ཁོ་བོས་རྒྱལ་བའི་བསྐྱེད་རིམ་གྱི་རྣམ་གཞག་རྒྱས་པ་སོགས་ཞིབ་པར་ངེས་ཀྱང་སྦྱངས་ནས་ཀུན་གྱིས་ཤེས་པ་བསྐྱེད་རིམ་ལ་བསྐྱེད་རིམ་ལ་ད་གོ་བ་ཆགས་པ་རེད། བསྐྱེད་རིམ་གྱི་ནང་ལོགས་ནས་གཙོ་བོ་ཡང་གནད་འགག་ཟབ་གནད་ཤེས་དགོས་ཡ་དེ་ག་རེ་ཟེར་ན། སྦྱོང་གཞི་སྦྱོང་བྱེད་འབྲས་བུ་ཆོས་མཐུན་རྫོགས་རིམ་གང་གི་སྨིན་བྱེད་དུ་གང་འགྱུར་བ་སོགས་ཀྱི་གོ་བ། དེ་ཚོ་ཐམས་ཅད་ད་གལ་ཆེ་ཤོས་དེ་ཚོ་རེད། སྐུ་གསུམ་ལམ་བྱེད་ཀྱི་གོ་བ་དེ་བསྐྱེད་རིམ་གྱི་ནང་རྩད་གཅོད་དགོས་ཡ་དེ་དེ་ཚོ་ཤེས་དགོས་རེད། གོ་བ་ལེགས་པར་ཆགས་པ་ཞིག་བྱས་ནས། དེ་ནས་བསྐྱེད་རིམ་ལ་དེ་ནས་དངོས་གཞི་ཚོས་སྒོམ་ནས་ཅིག་ཉམས་མྱོང་བྱེད་སྟངས་དེ་རེད་བ། སེམས་འཛིན་ཚུལ་གོ་བ་ལེགས་པར་ཆགས་ཡོད། གོ་བ་ལེགས་པར་ལོན་པའི་བསྐྱེད་རིམ་གྱི་ཁྲིད་བྱ། དང་པོ་དེ་ཨ་ལས་བསྐྱེད་རིམ་གྱི་རྣམ་གཞག་རགས་པ་ཅིག་བཤད། དེ་ནས་བསྐྱེད་རིམ་མར་སྒོམ་ཁྲིད་དེ་བྱེད་རྒྱུ་རེད། དེ་ནས་གདན་རྫོགས་ཀྱི་ཁྲིད་ལྷ་ཆོས་གསུམ། དེ་ནས་རྫོགས་རིམ་རེད། རྗེ་རིན་པོ་ཆེ་གི་རིགས་ལྔ་གདན་རྫོགས་ཡོད་རེད་བ། འོ་དེ་ཁྲིད་དགོས་ཀྱི་ཡོད་གསུངས་རེད། ཁྲིད་ལྷ་ཆོས་གསུམ་མ་ཚང་བ་ལེགས་པར་ཁྲིད་ནས་སྒོམ་ཚུལ་རགས་པ་ཆགས་ཤིང་གོ་བ་ཆགས་པ་དང་བསྐྱེད་ཚུལ་ཆུང་མཐོང་ཡོད་པ། རིགས་ལྔ་སྤྱི་དང་སོ་སོའི་གོ་བ་ལེགས་པར་ཆགས་པ་ཞིག་ཁྲིད་ཀྱི་སྐབས་སུ་འོང་དགོས་པས། དེ་མ་བྱུང་བའི་བར་དུ་ཆོས་དང་ཟང་ཟིང་གི་འབྲེལ་བ་གཞན་པ་ཅུང་ཟད་ཀྱང་མེད་པར་འབུལ་ལ་བཏབ་ནས་ཁྲིད་དགོས་པ་ཡིན། ད་རྫོགས་རིམ་དེ་ཚོ་ཁྲིད་འོང་དུས་གང་ལ་ཨ་ནི་ཅིག་བྱ་བ་ཆེ་བཞག་ཆུང་བཞག་བྱས་ནས་གཞན་དག་ཕར་བཞག་ནས་དམིགས་བསལ་ཁོ་རང་དུས་ཚོད་བཏོན་ནས་ཁྲིད་རྒྱུ་རེད་གསུངས་པ་ད། ད་དེ་ནས་མར། ད་ཕལ་ཆེར་དེ་རིང་ཁ་སང་འདི་ཚོ་ང་རང་ཚོ་ད་བེད་སྤྱོད་ཕལ་ཆེར་ཁག་པོ་རེད། དེ་དུས་རྗེ་བདག་ཉིད་ཆེན་པོ་སྲིད་ཀྱི་ཐུ་བོ་དེ་ཚོ་ལ་རྫོགས་རིམ་ཁྲིད་ཡོང་དུས་གང་ལ་ཨ་ནི་དམིགས་པ་མར་བྱེད་སྟངས་དེ་སྒོམ་པའི་ཉམས་མྱོང་དང་འབྲེལ་ནས་ཁྲིད་ཡོང་གི་རེད་བ། རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་ནས་ད་མེད། སློབ་པ་དང་མི་སློབ་པའི་ཟུང་འཇུག་གི་རྟོགས་པ་རྙེད་དུ་ཡོང་རེད་བ། དེའི་ཉམས་མྱོང་དེ་ཆ་ཚང་ར་སྤྲོད་ཡོང་དུས་སློབ་མ་ཐམས་ཅད་ཀྱིས་སྒོམ་རྒྱག་ཡ་རེད། སྒོམ་རྒྱག་ཡ། སྒོམ་རྒྱག་དུས་སྐབས་ལ་དམིགས་གནད་ཁ་ཤས་ལ་ཟླ་བ་ཁ་ཤས་འགོར་གི་རེད། ཉམས་མྱོང་མ་སྐྱེས་བར་དུ། འོ་དེ་ཡིན་ཙང་ད་དམིགས་རྣམ་དེ་ཚོ་རྫོགས་རིམ་གྱི་དམིགས་གནད་དེ་ཚོ་ལ་ཟླ་བ་འདི་འདྲ་ཅིག་འགོར་ཡ་དང་བཅད་མཚམས་དེ་ཁ་ཤས་ལ་འདི་ཚོའི་ཞག་པོ་འདི་འདྲའི་བར་དུ་དམིགས་པ་སྐྱོང་ཡག་གི་དུས་ཚོད་བཞག་དགོས་ཡག་གི་དེ་ཟབ་གནད་དེ་ཚོ་རེད། ད་འདི་ཚོ་ང་ཚོ་ད་ལྟ་ཞེ་དྲག་ད་ལག་ལེན་བསྟར་ཡག་ཁག་པོ་འདུག་ཨ། འོ་དེ་ཡིན་ད་འདི་མ་ངས་མགྱོགས་པོ་ཞུས་བྱས་ན་འགྲིག་རེད་ད། དེ་ཡང་ལུས་དབེན་གྱི་ཕྲ་མོ་སྒོམ་པ་དང་རྡོར་གདན་གཉིས་ལ་དམིགས་པ་རེ་རེ་ལ་མ་མཐའ་ཟླ་བ་ཕྱེད་ཀ་རེ་ཡིན་པ་རེད། ད་དེ་ཚོ་སློབ་མའི་གོང་ནས་བསྡད་བཞག་རྒྱུ་རེད་བ། སློབ་དཔོན་གྱིས་མར་ཁྲིད་ཚར་སོང་། རིང་ན་ཁྲིད་དཀྱུས་མ་ལའང་དེ་ནི་དམིགས་པ་རེ་ལ་ཞག་21་རེ་དེ་ནི་བཞག་ཡོད་དགོས་རེད་ད། དེ་ནི་ཁ་སང་འདྲ་བོ་ཅིག་ཡིན་ན་11་ལ་མར་ཁྲིད་ཡ་མེད་རེད། ད་ཁོ་སློབ་མ་ལ་མྱོང་བ་མ་ལྡན་པ་རེད། ལགས་སོ། 21་རེ་ཙམ་འཇོག་པར་མཛད། དེ་ནི་མི་ཤིགས་པ་སྒོམ་པ་ཟེར། ད་དེ་ལུས་དབེན་གྱི་ངག་དབེན་སྐོར་དེ་རེད་བ། རྨི་ལམ་གྱི་སྐོར་རྣམས་ལ་རིང་བར་འགྱུར། གཞན་རྣམས་གནས་སྐབས། འོ་ལགས་སོ། དུས་སྐབས་དུ་འགྱུར། དེ་ལྟར་ཁྲིད་རྫོགས་ནས། འོ་ད་དང་པོ་གསང་བ་འདུས་པའི་རྫོགས་རིམ་རིགས་ལྔ་རྩ་སྒྲོན་ག་ཟེར་དེ་ག་རེ་རིགས་ལྔ་གདན་རྫོགས་ཀྱི་ཁྲིད་བྱེད་རེད་བ། འོ་དེ་བྱས་ཚར་ནས་ནི་དེ་ནི་གཞི་ནས་རྫོགས་རིམ་གྱི་གོ་བ་ཅི་ཐོབ་ཅིག་ཆགས་ཚར་སོང་ན་ཨ་ནི་རིགས་ལྔ་རྩ་སྒྲོན་བྱེད་དགོས་རེད་གསུངས་པ་རེད་ད། ཁྲིད་རྫོགས་ནས་ངེས་པར་རིགས་ལྔ་རྩ་སྒྲོན་གསུངས་པ་ཕྱག་ལེན་དུ་ཡིན་ཞིང་མི་ཉན་ཀ་མེད་དུ་ཡོད་པས་ལེགས་པར་ཉན། འདི་ཚིག་འདི་དངོས་གནས་དྲང་གནས་གོ་རྒྱུ་ཆེན་པོ་ཅིག་རེད། ད་ང་རང་གིས་དེ་རྒྱུད་གྲྭ་འདིའི་ནང་ལ་ཅིག་རིགས་ལྔ་རྩ་སྒྲོན་ཁྲིད་དགོས་ཡ་དེ་ང་གཞན་ང་རང་ལ་ག་གེ་ཤེས་ཡོན་ཡོད་མ་རེད། གོ་བ་མེད་རེད། མེད་རེད་དེ་ངས་ཨུ་ཚུགས་བརྒྱབ་ནས་མར་ཁྲིད་དགོས་ཡ་དེ་ཚིག་འདི་ཡི་དགོངས་པ་རེད། འདི་ཡི་དགོངས་པ་ཡིན་ན་པཎ་ཆེན་བསོད་ནམས་གྲགས་པས་བཀའ་གདམས་ཆོས་འབྱུང་གི་ནང་ལ་འཇམ་དབྱངས་ཆོས་རྗེ་གི་རྣམ་ཐར་གསུངས་པའི་སྐབས་ལ་གཅིག་བཀོད་རེད། འཇམ་དབྱངས་ཆོས་རྗེ་འབྲི་གུང་ལ་བཞུགས་ནས་བཞུགས་ཏེ་དགོངས་པ་མྱ་ངན་ལས་འདས་ཁ་ལ་མོ་དེ་ལ་སློབ་མ་དེ་ཚོ་གིས་ཨ་ནི་ཡ་ཞུ་བ་ད་བཞུགས་རོགས་གནང་ཟེར་ནས་ཞུ་བ་ཕུལ་བ་རེད། ཞུ་བ་ཕུལ་དུས་ཁོང་ཐུགས་སེམས་ཞེ་དྲག་སྐྱོ་བོ་ཡོད་སོང་། ད་ལས་ཀ་ལྷག་མ་མང་པོ་ལྷག་ཡོད། དེ་ནང་ནས་གནད་འགག་ཚ་ཤོས་དེ་ག་རེ་ལྷག་ཡོད་ཟེར་ན། རིག་སྔགས་གསབ་སྦྱོང་གི་འཆད་ཉན་དེ་དག་ཁག་པོ་བྱས་བཞག་ང་མི་རྒན་ལོ་འདི་འདྲ་ཅིག་ཕྱིན་སོང་རེད། དོན་གཉེར་བྱེད་མཁན་ཡོད་མ་རེད། ད་ང་རང་ཚོ་རྗེ་རིན་པོ་ཆེ་གིས་ང་ལ་ཡང་བག་ཆགས་ཁྱད་པར་ཅིག་བཞག་དགོས་ན་འཇུ་ས་དེ་ད་རིག་སྔགས་གསབ་སྦྱོང་ལ་འཇུ་དགོས་རེད། འོ་དེ་འདྲས་གསུངས་ནས་ད་གཞུང་སྤུས་དག་འདི་འདྲས་ཅིག་ཡོད་རེད། འོ་ཡ། ད་འདི་ལ་ལྟ་མཁན་དང་འཇུ་མཁན་དང་སློབ་གཉེར་བྱེད་མཁན་དཀོན་པོ་རེད་ཟེར་ནས། སྤྱན་ཆབ་ཞེ་པོ་བཞེས་ནས་གསུངས་དར། སྤྱན་ཆབ་སེལ་གྱི་འདུག་ཟེར་ནས་གསུངས་ཡོད་རེད། དེ་ལ་དཔེ་དེ། ས་སྐྱ་གི་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་མངོན་རྟོགས་ལྗོན་ཤིང་ཟེར་ཡ་དེ། ས་སྐྱ་གོང་མ་རྣམ་ལྔ་གི་མངོན་རྟོགས་ལྗོན་ཤིང་ཟེར་ཡ་དེ་ཀྱེ་རྡོར་གྱི་རྣམ་བཤད་དེ་དཔེ་མི་སྲིད་པ་ངག་གི་གཞུང་ཡག་པོ་བྱས་པ་རེད། འོ་དེ་ནང་ལ་འདི་དག་བསམ་བསམ་ཚེ་བླ་མའི་དྲིན་དྲན་ནས་སྙིང་ནས་མཆི་མ་བཀོད་ཟེར་ཡ་ཅིག་ཡོད་རེད། འོ་དེ་ཚིག་དེ་དྲངས་འདུག་ཨ། འོ་དེ་བྱས་ནས་རྗེ་རིན་པོ་ཆེ་གིས་གསང་སྔགས་སྤྱི་དང་ལྷག་པར་དུ་རིག་སྔགས་གསབ་སྦྱོང་གི་ད་རྩ་ཆེན་པོ་གང་འདྲ་ཡིན་པ་དེ་རྩོམ་པའི་སྐབས་ལ་རྟགས་དང་མཚན་མ་ག་རེ་བྱུང་བ་དང་གཞུང་ཁོ་རང་གི་ངག་ག་རེ་ཡིན་པ་དེ་ཚོ་བསམ་བསམ་ན་ད་མིག་ཆུ་ཤོར་ཡ་ཅིག་རེད། དེ་བྱེད་དུས་ད་དེ་འཆད་ཉན་མི་འདུག་ཟེར་ཟེར་ན་དེ་ཚིག་གསུང་གསུང་སྐད་ཅིག་སྐྱོན་ཡོད་རེད། ད་ད་ལྟ་འདི་ནང་གཅིག་བསྡད་འདུག་དེ། རྗེ་རིན་པོ་ཆེ་གིས་ནི་རྫོགས་རིམ་རིམ་ལྔ་རིམ་པ་ལྔ་ཡི་ཁྲིད་བྱས་ཚར་དུས་ན་ངེས་པར་དུ་རིག་སྔགས་གསབ་སྦྱོང་གསུངས་བཞག་རེད། ཁྲིད་ནས་དེ་ནི་ངེས་པར་རིག་སྔགས་གསབ་སྦྱོང་གསུངས་པའི་ཕྱག་ལེན་ཡིན་ཞིང་། མི་ཉན་ཁ་མེད་རེད་ཟེར་ད། སྔགས་ཀྱི་གོ་བ་རྫོགས་པ་ཆགས་དགོས་ན་གཞུང་འདི་ལ་མ་ལྟ་རུང་ད། མགོན་པོ་ཀླུ་སྒྲུབ་ཀྱི་རིམ་པ་ལྔ་ཡི་རྣམ་གཞག་དང་དཔལ་ལྡན་ཟླ་བའི་ཨ་ནི་རིམ་ལྔ་གསུངས་བཞག་པ། དེ་ཚོ་དེ་མ་བཏང་ན་ཡོད་མ་རེད། རིམ་པ་ལྔ་གསལ་བའི་སྒྲོན་མེ་དེ་མ་བཏང་ན་དེ་ཡིན་དུས་གང་འདི་ངེས་པར་བལྟ་དགོས་རེད། མི་ལྟ་ཁ་མེད་རེད་ཟེར་ད་དེ་འདྲ་ཁྲིད་བར་དུ་ཡོད་རེད་ཟེར་དེ་དེ་སོང་། ཨ་དེ། འདི་ག་ལ་ད་ལྟ་བཀྲ་ཤིས་འཁྱིལ་གྱི་ཨ་ལགས་ཤོང་སྟོན་ཟེར་ཡ་དེ་གི་ཡང་ཁྲིད་སོང་། རིག་སྔགས་གསབ་སྦྱོང་གི་གཞུང་དེ་ངས་ཅིག་ཤེས་ཀྱི་མེད། ཡིན་ན་དེ་རེ་རེ་བཏང་འོང་དུས་མཆི་མ་རེ་རེ་ཤོར་གྱི་ཡོད། འོ་དེ་སོང་། དེ་མ་ཟད་པ་དེ་ནས་ག་རེ་སོང་བ་ཟེར་ན། རིག་སྔགས་གསབ་སྦྱོང་གི་ངག་དབེན་གྱི་བཤད་པ་དེ་ཧ་ཅང་གི་ཟབ་པོ་རེད། གང་དུ་འཇུག་པ་གང་གི་ཕྱིར་འཇུག་པ་ཇི་ལྟར་འཇུག་པ་ཟེར་དེ་གསུམ་དེ་གི་གནད་འགག་ཅིག་བཅོས་ན། བཅོས་ནས་དཀའ་གནད་གཏན་ལ་ཕབ་ཚུལ་དེ་ཅིག་བསམ་བློ་གཏོང་ན་རྗེ་རིན་པོ་ཆེ་གིས་ནི་གསང་སྔགས་ལ་པའི་བཞག་པ་འདྲ་བོ་དེ་གང་འདྲ་བཞག་ཡོད་མེད་དེ་བརྗོད་དུ་མེད་པ་ཚོར་བ་ཅིག་སྐྱེ་རྒྱུ་ཡོད། དེ་སོང་རེད། འོ་ད་དེ་ཚོ་ཡང་གདོང་མི་དགོས་ན་ང་ཚོ་ད་དངོས་གནས་རིག་སྔགས་གསབ་སྦྱོང་དེ་ངེས་པར་དུ་ད་ལྟ་དགོས་རེད། བཏང་ཙམ་དུ་མ་ཟད་སོ་སོ་རྒྱུད་ཐོག་ལ་རྒྱག་ཐུབ་མི་ཐུབ་བྱས་ནས་གང་ཅི་ད་ལོ་གཅིག་ལ་ང་རང་ཚོ་ཤུགས་རྒྱག་ས་དེ་གང་རྒྱག་ཡ་དེ་དེ་རེད། ད་དོན་དག་གི་འབྲེལ་བ་དེ་ཨ་དེ་ཡིན་དུས་ག་ན་དེ་ངའི་ཚིག་དེ་ང་རང་གི་དེ་ཁེ་ད་གི་མཐོང་བ་ད་དེ་སེམས་ལ་ཟུག་པོ་ཅིག་མཐོང་དེ་དེ་རེད། ད་ཕྱག་ལེན་ཡིན་ཞིང་མི་ཉན་ཀ་མེད་དུ་ཡོད་པས་ལེགས་པར་ཉན་ཅིང་ཞིབ་ཏུ་བལྟ་བ་དང་ད་ཞིབ་ཕྲ་བྱས་ནས་བལྟ་དགོས་རེད་ཟེར། ཨ་ནི་བསམ་དགོས་རེད་ཟེར། སེམས་པ་སོགས་ཀྱི་སྒོ་ནས་འདུས་པའི་ལམ་ལ་གོ་བ་ལེགས་པར་ཆགས་པ་ཅིག་ཨ་ནི་གསང་བ་འདུས་པའི་ལམ་ལ་གོ་བ་ཆགས་པ་ཅིག་དེ་འདྲས་བྱས་སོང་། དེ་ཡང་བསྐྱེད་རྫོགས་ཀྱི་གོ་བ་ལེགས་པར་ཆགས་པའི་སྒོ་ནས་སྟོང་པ་བཞི་ལས་སྒྱུ་མའི་སྐུ་སྒྲུབ་ཚུལ་ལེགས་པར་ཤེས་པར་བྱེད་དང་ད་དེ་རྫོགས་རིམ་གྱི་ནང་ད་རྩད་གཅོད་ཡ་སྒྱུ་ལུས་ཀྱི་སྐོར་དེ་གཙོ་བོ་རེད་ད། དེ་ཡང་འོད་གསལ་གྱིས་སྦྱངས་པའི་ཟུང་འཇུག་གི་སྐུ་སྒྲུབ་ཚུལ་ཐག་ཆོད་པ་མ་ཤེས་ན་བྱས་ཙང་གི་རིག་སྔགས་གསབ་སྦྱོང་བལྟ་དགོས་པའི་རྒྱུ་མཚན་དེ་འདུག་ཚེ་གཅིག་ལ་སངས་རྒྱས་འགྲུབ་པའི་ཚུལ་བཅས་བཙལ་ཐབས་བྱས་པའི་ལམ་གྱི་ཕྱོགས་མཐོང་ཙམ་ཡང་ངོ་མཚར་མེད་པས་འདི་ལ་སྦྱོང་བ་གལ་ཆེ་བ་ཡིན། འོ་དེ་རེད་ད། ད་ཕལ་ཆེར་ཉམས་ལེན་གྱི་བྱས་ནི་དེ་འགྲིག་གི་རེད། དེ་ནི་དེ་ལས་བློ་གྲོས་ཀྱི་རྩལ་ཆེ་ན་ནི་འགྲེལ་པ་ཞེ་དྲག་བཏང་བ་རེད་ཟེར་ད་རྒྱུད་ཀྱི། དེ་ནས་བློ་གྲོས་ཀྱིས་ལྕོགས་པ་ཙམ་ཡོད་ན་ངེས་པར་འདུས་པའི་རྒྱུད་ལ་ད་གསང་བ་འདུས་པའི་རྩ་རྒྱུད་ལ་ད་གཞི་ནས་འཇུག་རྩ་རྒྱུད་དེ་བཤད་རྒྱུད་ཤན་སྦྱར་ནས་ད་རྒྱུད་དོན་འཚོལ་དགོས་རེད་ཟེར་ད། ངེས་པར་འདུས་པའི་རྒྱུད་ལ་གོ་བ་ངེས་པར་ཆགས་ཤིང་། ཆགས་པ་རེད། ཆགས་ཤིང་ངེས་པར་སྦྱངས་ཤིང་ཟེར་བ་གསང་བ་འདུས་པ་ལ་སྦྱངས། ད་དེ་གས་དེ་ཚར་སོང་ན་དེ་ནི་འཁོར་ལོ་བདེ་མཆོག་རེད། དེ་ཡང་བདེ་མཆོག་གི་གྲུབ་ཐོབ་ཀྱི་རྣམ་བཤད་ཆེན་མོ་དང་རྗེ་རིན་པོ་ཆེ་གི་ལེའུ་པའི་རྣམ་བཤད་ཆེན་མོ་བསྐྱེད་རིམ་འདོད་འཇོ་རེད་བ། དེ་ལྟ་བུ་རེད། བདེ་མཆོག་ལ་ད་ཐོག་མར་བསྐྱེད་རིམ་རེད་བ། རྗེ་ཉིད་ཀྱིས་མཛད་པ་ལེགས་པར་ཉན་ཅིང་བསྐྱེད་རིམ་གྱི་གོ་བ་ལེགས་པར་ཆགས་པའི་བསྐྱེད་རིམ་གྱི་ཁྲིད་བྱ། དེ་ནས་རྡོ་རྗེ་འཇིགས་བྱེད་རྗེ་ཉིད་ཀྱིས་མཛད་པ་དང་རྗེ་རིན་པོ་ཆེའི་གསུང་བདེ་མཆོག་སྐོར་མང་པོ་རེད་བ། ནག་པོ་པའི་རྫོགས་རིམ་གྱི་སྤྱི་ཏིག་ལ་ཡི་གེ་མཛད་པ་མེད་ནའང་རྗེ་ཉིད་ལ་ལེགས་པར་ཐོབ་པའི་ད་གསུང་གི་ཟིན་བྲིས་མང་པོ་བདེ་མཆོག་ནག་པོ་པ་གསུང་གི་སྟེང་ནས་བདེ་མཆོག་གི་རྫོགས་རིམ་སོ་སོའི་གྲུབ་ཆེན་གྱི་དགོངས་པ་དང་སྐྱོང་ཚུལ་དང་གོ་བའི་རྣམ་གཞག་ལེགས་པར་ཆགས་པའི་བར་དུ་ཁྲིད་བྱ། དེ་ནས་བདེ་མཆོག་གི་རྒྱུད་ལ་ད་བདེ་མཆོག་གི་བསྐྱེད་རྫོགས་ལ་སྦྱངས་ཚར་ན་བདེ་མཆོག་གི་རྒྱུད་ལ་འཇུག་དགོས། ཨོ་ད་བླ་མ་བརྒྱུད་པ་ཟེར་དེ་ད་འདི་འདྲའི་ཅིག་རེད། ད་འགྲོ་སྟངས་རེད། བླ་མ་བརྒྱུད་པའི་འགྲོ་སྟངས་རེད། ལེགས་པར་སྦྱངས། དེ་ཡང་བསྐྱེད་རྫོགས་ལ་སྔོན་དུ་གོ་བ་མ་ཆགས་ན། བྱས་ཙང་གི་ད་གོང་རིམ་དུ་དང་པོ་སྔགས་ཅིག་བཤད་དེ་ནི་བསྐྱེད་རྫོགས་བྱས་ནས་རྒྱུད་ལ་འཇུག་དགོས་རེད་ཟེར་ཏེ། གོང་རིམ་དེ་དེ་འདྲ་མ་བྱས་ན་ག་རེ་ཡོད་རེད་ཟེར་ན། བསྐྱེད་རྫོགས་ལ་སྔོན་དུ་གོ་བ་མ་ཆགས་ན་རྒྱུད་ཚར་ཇི་ཙམ་ཉན་ཡང་ཡ་མེད་པ་ཞིག་ལ་འོང་ས་མེད་པས། གོ་རིམ་གྱི་ཕྱག་བཞེས་དེ་ཡིད་མ་འཆོར་བ་དགོས། རྗེ་རིན་པོ་ཆེ་གིས་ཉམས་མྱོང་ཚད་མ་གི་སྒོ་ནས་གོ་རིམ་དེ་སྒྲིག་ཤེས་པ་ཡིན་ཙང་ནི་དེ་ལམ་ཁ་ནས་ངེས་པར་དུ་འགྲོ་དགོས་རེད་མ་གཏོགས་ཅིག་གིས་དེ་ནས་ཏག་ཏག་ཅིག་གོ་བ་ཆགས་མ་རེད་གསུངས་པ་དེ་རེད་ད། དེ་ནི་ད་འདི་གའི་དེ་ད་ཁྲིད་མ་གསུངས་པའི་སྐབས་སུ་ཡང་ཅིག་ཚོགས་ཕུལ་ཡ་དང་བླ་མ་རྒྱུན་མཆོད་བྱེད་ཡ་དེ་ནི་མང་པོ་རེད། ད་དེ་ཚོ་ཕྱག་ལེན་དེ་ཚོ་རེད། ད་དུས་ཚོད་རྫོགས་གི་འདུག་དེ་མ་ད་ཞུས་བྱས་ན་འགྲིག་རེད། དེ་ཡིན་ཙང་འོ་དེ་རྫོགས་རིམ་གྱི་ཁྲིད་ཐམས་ཅད་ལ་ཚོགས་འཁོར་རྒྱས་པ་དང་། བསྐྱེད་རྫོགས་ཀྱི་སྐབས་སུ་ཁྲིད་ཀྱི་འགོ་རྩོམ་པ་དང་། བླ་མ་ལ་མཆོད་པ་རྒྱས་པར་བྱས་ནས་བྱིན་གྱིས་བརླབས། བླ་མ་རྡོ་རྗེ་འཆང་དུ་བསྐྱེད་པ་དང་། མཆོད་འོ་ལ་སོགས་མཆོད་ཅིང་བསྟོད་པ་དང་། གཏོར་མ་དང་མཎྜལ་རྒྱས་པར་ཕུལ་ནས་གསོལ་བ་འདེབས་པ་དང་། སྒྱུ་ལུས་བདེ་བའི་སེམས་ཀྱི་དམིགས་པ་ལ་སློབ་པ་གནང་བ། དེ་ལྟར་བྱས་ཏེ་རིམ་ལྔ་ནས་འབྱུང་བའི་སྒྱུ་ལུས་བདེ་བའི་སེམས་ཀྱིས་རང་རང་གི་ཐུན་མོང་མ་ཡིན་པའི་བསྟོད་པ་གསོལ་འདེབས་དང་བཅས་པ་བྱེད་པ་དང་། འདུས་པའི་རྒྱུད་ཀྱི་ཆོས་ཀྱི་ཐོག་མཐའ་གཉིས་སུ་ཇི་ལྟར་བྱ་བའི་ཆོ་ག་རྗེ་ཉིད་ཀྱིས་ད་བླ་མ་རྒྱུན་མཆོད་ཡོད་རབས་གསུང་ཐོར་བུ་རྣམས་ཡི་གེ་ལོགས་སུ་མཛད་པ་དང་བཅས་པ་དང་། རྒྱུན་མཆོད་ཀྱི་ཚོགས་འཁོར་རྒྱས་པ་དང་། བདེ་མཆོག་གི་རྒྱུད་ཀྱི་ཐོག་མར་མཆོད་པ་གསོལ་འདེབས་ཀྱི་བར་དུ་ཚོགས་འཁོར་རྒྱས་པ་དང་། མཐར་གཏང་རག་གི་མཆོད་གཏོར་དང་བསྟོད་པ་སོགས་རྒྱས་པར་བྱེད་པའི་ཕྱག་ལེན་རྣམས་བླ་མཆོད་དང་ཕྱི་མཆོད་དུ་ཡེ་མ་ལུས་པ་གལ་ཆེ་བ་ཡིན། བདེ་མཆོག་གི་རྒྱུད་ཀྱི་སྐབས་སུ་སྔགས་བཏུ་བྱས་ན་ཚོགས་འཁོར་ཁྱད་པར་ཅན་བྱས་ནས་སྔགས་བཏུ་རྗེས་གནང་དང་འབྲེལ་ནས་མཛད་པ་ཕྱག་ལེན་ཡིན། གལ་ཆེ་བ་རང་མིན་པས་རྒྱུད་གསུང་ལུགས་ཀྱིས་མི་མཛད། དྲིལ་བུ་རིགས་ལྔའི་བླ་མ་སྔ་མས་ཕྱག་བཞེས་ཀྱི་བྱིན་རླབས་དེའང་གལ་ཆེ་བར་མཛད། དེ་དག་གི་འདུས་པ་ལ་བདེ་མཆོག་གི་ནང་གི་སློབ་མ་ཇི་ལྟར་བྲི་བའི་ཚུལ་དཀྱུས་མ་དེ་བརྗོད་པ་ཡིན་ནོ། འོ་དེ་རེད། ད་དེ་གི་གཞུང་ཡོངས་རྫོགས་ལ་ཅིག་གོ་བ་ཆགས་པ་ཅན་གྱི་སློབ་མ་དེ་རེད། ད་གཉིས་པ་དེ་ཚེ་འདི་བློས་གཏོང་མཁན་དེ་ལ། འོ་ལགས་སོ། ད་ནི་སློབ་མ་ཚེ་འདི་ལ་ལྟོས་པ་མེད་པར་སྒྲུབ་པ་སྙིང་པོར་བྱས་ཏེ། དེ་ནས་བསྐྱེད་རྫོགས་ཀྱི་ལམ་སྣ་ཟིན་པ་དོན་དུ་གཉེར་བ་ཞིག་བླ་མས་ཇི་ལྟར་བྲི་བའི་ཚུལ་བརྗོད་པར་བྱ་སྟེ། དེ་ཡང་དེ་ནི་བློ་ནུས་ཆེ་ཆུང་གི་རྒྱུད་ལ་སྦྱངས་པ་བྱེད་མི་རིགས་སྐབས་དང་སྦྱར་བ་མ་གཏོགས། ང་ད་རྩ་རྒྱུད་ཀྱི་དོན་དག་སྦྱངས་མ་སྦྱངས་རེད་པ་ལ་ང་ཤེས་པ་ནང་བཞིན་ཡིན་ཟེར། ད་གཞུང་གི་གོ་བ་ཆགས་དགོས་པ། རིམ་པ་ཇི་ལྟ་བ་བཞིན་དུ་སྔོན་དུ་བཏང་ན་ལེགས། དེ་ནས་བླ་མས་ལམ། འོ་ལགས་སོ། བླ་མས་ཟེར། དེ་ནས་རིམ་གཉིས་ཀྱི་ཉམས་ལེན་ཐམས་ཅད་ལ་ཁྲིད་དུ་བྱས་ནས་དམིགས་པ་ཐམས་ཅད་ལ་རང་རང་གི་མྱོང་བ་སྣང་སེམས་མ་སྐྱེས་ཀྱི་བར་དུ་མ་སྐྱེས་པ་ཇི་ཚུལ་སྐྱེས་པ་བོར་ཇི་ཚུལ་གེགས་སེལ་ཚུལ་སོགས་མན་ངག་གི་གནད་ལ་མཁས་པ་ལེགས་པར་ཁྲིད་པ་ཡིན་ནོ། མཁས་པས་ལེགས་པར་ཁྲིད་པ་ཡིན་ནོ། དམར་ཁྲིད་བྱེད་པ་སྨན་པས་སློབ་དཔོན་གྱིས་སློབ་མ་ལ་མེ་ཡི་རོ་ཁ་ཕྱེ་ནས་དོན་སྣོད་དྲུག་གི་བྱ་ཚུལ་སོགས་རེ་རེ་ནས་དངོས་སུ་བསྟན་ནས་ཁྲིད་པ་ལྟར། འདི་ལྟར་གོང་ནས་འདི་ཡིས་འབྱུང་ངོ་ཞེས། འོ་ལགས་སོ། ལུང་སྟོན་པ་ཙམ་མེད་པར་དངོས་སུ་མ་སྐྱེས་ཀྱི་བར་དུ་བླ་མས་ལག་ཁྲིད་བྱས་ནས་ཁྲིད་པ་ལ་ཟེར་བ་ཡིན། ད་ཁྲིད་ཟེར་དེ་ཡིན་ས་རེད། བླ་མ་རང་གིས་བཏགས་པས། འོ་ལགས་སོ། ཉམས་མྱོང་གི་སྟེང་ནས། དེ་ཡང་སྒྲུབ་པ་སྙིང་པོ་ཅིག་བྱས་ནས་ཚེ་འདིར་རྟོགས་པ་སྐྱེ་བར་འདོད་ན་བླ་མ་བསྟེན་ཚུལ་སོགས་ལ་ད་ལྟ་ཉམས་ལེན་བྱ་རྒྱུ་གལ་ཆེ་བའི་གནད་མང་དུ་ཡོད་པས། དེ་རྣམས་ཁོ་བོའི་ཡིག་ཆུང་དུ་བཀོད་པ་ལྟར་ཤེས་པར་བྱས་ནས་ལག་ལེན་ལ་སྦྱོར་བ་གལ་ཆེ་བ་ཡིན། དེ་ནས་དམ་ཚིག་གི་སྐོར་ལ་དམ་ཚིག་གི་རྡོ་རྗེ་བཟླས་པ་དང་། རྡོ་རྗེ་མཁའ་འགྲོའི་སྦྱིན་སྲེག་སོགས་རྗེ་ཉིད་ཀྱི། འོ་ལགས་སོ། རྩ་ལྟུང་གི་རྣམ་བཤད་དུ་དེ་རྣམས་བྱའོ། ད་ནི་སྔགས་ཀྱི་རྩ་ལྟུང་ལན་ཆགས་སྦྱང་ཡག་གི་ཐབས་མེད་དུ་བྱུང་བ་མང་པོ་འདུག་པ་དེ་ཚོ་རེད། ཞེས་གསུངས་པ་ལས་དངོས་སུ་མ་བཀོད་པ་དང་། གཞན་ཡང་ཞལ་ལས་བྱུང་བའི་གནད་ཁ་ཡར་ཡོད་པ་རྣམས་ད་ལྟ་ནམ་མ་དང་སྐབས་སུ་ལག་ལེན་ལ་སྦྱོར་མི་རུང་བ་མ་ཡིན་པའི་ཡི་གེ་ལོགས་སུ་བཀོད་པ་ལྟར་ཤེས་པར་བྱས་ནས་དྲག་ཏུ་ལག་ལེན་ལ་སྦྱར་བར་བྱའོ། དེ་ནས་དེ་ལམ་བསྐྱེད་རྫོགས་གང་ཉམས་སུ་ལེན་ཚེ་ཐོག་མར་ལྟ་བ་མཐར་ཐུག་པ་དེ་ལེགས་པར་ངེས་ནས་སྐྱོང་ཚུལ་གྱི་གནད་ལ་མཁས་པ་ཞིག་དགོས་ཏེ། ད་གཙོ་བོ་བསྐྱེད་རྫོགས་ག་རེ་ཡིན་ན་ད་སྟོང་པ་ཉིད་ཀྱི་ལྟ་བ་དེ་ད་གལ་ཆེ་ཤོས་རེད། དེ་མེད་ན་བསྐྱེད་རྫོགས་གང་ཉམས་སུ་བླངས་ཀྱང་ཐབས་རྐྱང་པའི་ལམ་དུ་སོང་ནས་ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་ཆ་ཚང་ཞིག་མི་འབྱུང་ཞིང་། བསྐྱེད་རྫོགས་གང་ལ་ཡང་འཁོར་བའི་རྩ་བ་གཅོད་པའི་གཉེན་པོ་གཏན་ནས་མ་འགྲིག་པ་ཞིག་འོང་བས། སྟོང་ཉིད་མེད་ན་ད་དེ་ནི་ཁག་པོ་རེད། དེ་ཡིན་ཙང་ཐོག་མར་ལྟ་བ་འཚོལ་བ་དང་། དེ་ཡང་ཐོག་མར་དབུ་ཚད་ཀྱི་རིགས་པ་ལ་སྦྱངས་པ་ཡིན་ན་ཅུང་ཟད་ཁྲིད་སླ་ཡང་། མ་སྦྱངས་པ་ལ་ལྟ་བའི་ངེས་པ་འདྲེན་ཚུལ་ཇི་ལྟར་བྱ་བ་དང་། ལྟ་བ་གོ་ནས་བླ་མེད་དང་ཕར་ཕྱིན་གྱི་ཐེག་པའི་ལྟ་བ་སྐྱོང་ཚུལ་ཡེ་མི་འདྲ་ཞིང་། ཞི་ལྷག་གི་གོ་རིམ་དང་ལྟ་བ་སྐྱོང་བའི་བྱེད་ལས་སོགས་ཁྱད་པར་ཤིན་ཏུ་ཆེ་བ་དང་། ད་འདི་ནི་མ་གསང་འདུས་ཡིག་ཆུང་21གི་ལྗགས་རྩོམ་གནང་བ་ར་མཁས་གྲུབ་རིན་པོ་ཆེ། དེ་ནང་ད་ཡིག་ཆུང་དེ་ཚོ་ནང་ན་དེ་ནས་གལ་ཆེ་བ་དེ་ཚོ་ཡིག་ཆུང་འདི་བསྡད་ཡོད་ཟེར་དེ་ར་སྤྲོད་བཏང་ཡང་འགྲིག་ས་རེད། ད་དེ། འོ་ལགས་སོ། དེ་ནས་རྫོགས་རིམ་དང་ཕར་ཕྱིན་གྱི་ཐེག་པ་ལ་དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་མྱུར་བུལ་གྱི་ཁྱད་པར་ཉི་ཟླའི་འགྲོས་དང་། བ་ལང་གི་འགྲོས་ལས་ཀྱང་ཤིན་ཏུ་ཆེ་བ་ཡོད་པའི་ཚུལ་ཏེ། དེ་ལྟར་རུང་བའི་རྒྱུ་མཚན་གྱིས་གནད་ཤིན་ཏུ་ཟབ་པ་དང་། དེའི་རྒྱུ་མཚན་གྱིས་མཚམས་མེད་པ་ལྔ་ཀ་ནི་མི་དགེ་བ། འོ་ལགས་སོ། ཆེན་པོའི་ཆེན་པོ་རྣམས། འོ་ལགས་སོ། གྲངས་ཚང་བ་དང་། ཆོས་སྤོང་བ་དང་། དགེ་སློང་ཕམ་པ་བཞི་ཅི་རིགས་སྤྱོད་པ་རྣམས་སུ་ལམ་འདིས་ཚེ་འདི་ལ་འཚང་རྒྱ་བའི་གནས་ལ་སོགས་པ་མང་པོ་ཞིག་ཤེས་དགོས་པ་ཡིན། ད་ང་ལ་དེ་ནས་ཡང་རྒྱུ་རྒྱ་གི་ཟབ་གནད་མང་པོ་འདུག་པ། དེ་དག་ལྟ་བའི་ཡི་གེར་ཤེས་པར་བྱའོ། དེ་དག་ལྟ་བའི་ཡི་གེ་ནང་ལ་བཀོད་ཡོད་ཟེར། ལྟ་བའི་ཡིག་ཆུང་ནང་། དེ་ནི་བསྐྱེད་རིམ་ལ་བརྟེན་པ་རྗེས་ཟློས་པ་དང་ནི་བསྒོམས་ན་རྫོགས་རིམ་གྱི་རྗེས་ཟློས་པ་དང་བཅས་ལ། འོ་ལགས་སོ། བསྐྱེད་རིམ་མཐར་ཕྱིན་ནས་བསྒོམས་ན་རྫོགས་རིམ་ཡང་རྒྱུད་སྡེ་དང་གྲུབ་ཆེན་གྱི་བཤད་པ་ཅི་འདྲ་བའི་མཚན་ཉིད་ཚང་བ་ཅི་ཡང་སྐྱེ་བ་ཡིན་ཞིང་། རྒྱུད་དང་གྲུབ་ཆེན་གྱིས་བཤད་པའི་རྫོགས་རིམ་རྗེས་ཟློས་པ་ཙམ་སྐྱེས་ན་བོད་ལ་རྫོགས་རིམ་འགངས་ཆེན་སྐྱེས་པ་གྲགས་པ་བག་ཆེ་བས་རྟོགས་པའི་འདུན་པ་མི་ནུས་ཤིང་། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཡིན་ནོ། གང་ལྟར་རྫོགས་རིམ་གྱི་སྔོན་དུ་བསྐྱེད་རིམ་མྱོང་བ་སྣང་སྲིད་མ་སྐྱེས་ཀྱི་བར་དུ་སྦྱོང་བ་གནད་ཤིན་ཏུ་ཆེ་བ་ཡིན། དེ་ལྟར་བསྐྱེད་རིམ་ལ་གསལ་སྣང་དང་ང་རྒྱལ་བརྟན་པོ་སྒྲུབ་ཚུལ་རགས་པ་ཙམ་ཞིག་རྗེ་ཉིད་ཀྱི་གསུང་ནང་ནས་འབྱུང་མོད་ཀྱི། ད་ མྱོང་ཁྲིད་བྱེད་མཁན་མང་པོ་ཡོད་ས་རེད། མན་ངག་ཟབ་པོ་རེ་རེ་ནས་རིམ་ཅན་དུ་ཁྲིད་ཚུལ་ཞིབ་པར་ངེས་པ་ནི་དེ་དག་གི་སྐབས་སུ་བློ་ཡི་རིགས་སོ་སོ་ལ་ལྟོས་པའི་ཁྲིད་ཚུལ་མི་འདྲ་བ་ཡོད་པ་ནི་ངེས་དགོས་པ་ཡོད་པས་སྤྱི་རིམ་གྱི་ཡི་གེ་བལྟ་བར་བྱའོ། ད་ཕལ་ཆེར་དེ་ནི་ད་ཡིག་ཆུང་གི་སྐོར་དེ་ཚོ་རེད་ར། ད་དེ་ནི་མ་ཀློག་མི་དགོས་ཞེས་ད་འོག་དེ་ནི་མཇུག་བྱང་བྱས་པ་རེད། དེ་མ་ཀློག་ཡིན་ན་དེ་ནི་འགྲིག་གི་རེད། ད་ཡིག་ཆུང་21དེ་ཚོ་ནང་ལ་ག་རེ་ག་རེ་ཡོད་མེད་དེ་གསུངས་ཡོད་ད། འོ་ཡ་ད། འོ་ཡ་ད་དེ་22དེ་ནས་ཟེར་གྱི་ན། འོ་ལགས་སོ། ད་དེ་ནས་མ་བྱས་མི་དགེ་མཚམས་ཀྱི་འདུག་དེ་ཡང་བོད་ལ་གྲགས་པའི་གདམས་ངག་ཇི་ལྟར་ཟབ་པ་དག་ལ་ཡང་ཉམས་ལེན་གྱི་གནད་རྒྱུད་སྡེ་བཞི་དང་གྲུབ་ཆེན་གྱི་གཞུང་དང་བསྟུན་ནས་ལེགས་པར་དཔྱད་ན་ཕྱིན་ཅི་ལོག་ཏུ་སོང་བ་དང་གནད་འཆུག་པ་རང་མང་ཟེར། ད་གནད་འཆུག་པ་ཡང་མང་པོ་ཡོང་གི་རེད། ལྷག་པར་ཞུ་བདེ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་བའི་གདམས་ངག་ལ་གོ་བ་ཆགས་པ་དང་སྒྱུ་ལུས་དང་འོད་གསལ་ལས་ཟུང་འཇུག་གི་སྐུ་སྒྲུབ་པའི་གོ་བ་ཆུང་ཐུང་ཙམ་ཆགས་པ་ཡང་ཉུང་བའི་ཚོད་དུ་འདུག་ཟེར། ད་བོད་སྤྱི་དང་སྔགས་ཀྱི་བསྟན་པ་ཞེ་པོ་ཅིག་དར་བ་རེད་དེ། དེ་ཡི་གནད་ཀྱིས་ཨ་ནི་སྒྲུབ་པ་སྙིང་པོར་བྱས་པ་ཇི་འདྲ་ཞིག་ལ་ཡང་རྒྱུད་སྡེ་དང་མཐུན་པའི་ཉམས་མྱོང་ཁྱད་པར་གྱིས་སྐྱེས་པ་བོད་དུ་ཤིན་ཏུ་ཉུང་། རང་རེ་རྗེ་རིན་པོ་ཆེས་གདམས་པའི་གནད་ཐམས་ཅད་ལེགས་པར་ཤེས་ཤིང་ལམ་སྤྱི་ཡི་གོ་བ་ལེགས་པར་ཆགས་པ་ཞིག་གིས་ཚེ་འདི་ལ་ལྟོས་པ་མེད་པར་ཁ་བཤད་དུ་རྣམ་གཡེང་གིས་ཡིད་མ་འཕྲོག་པར་བྱས་ཏེ། སྔོན་གྱི་བླ་མ་མི་ལ་དང་རྒོད་ཚང་བ་ལ་སོགས་པ་མང་པོ་ཞིག་གིས་ཕྱེད་ཙམ་གྱི་ངག་ལ་སོགས་སྒྲུབ་པ་སྙིང་པོར་བྱས་ནས་རྒྱུད་སྡེ་དང་མཐུན་པའི་ལམ་རྒྱུད་ལ་སྐྱེས་པ་རྒྱ་གར་གྱི་གྲུབ་ཆེན་འདྲ་བ་འོང་བ་ལ་ཐེ་ཚོམ་མེད་པ་ཡིན་ཟེར། ད་གདམས་པ་འདི་འདྲ་ཅིག་ཡོད་པ་ལ་སྒྲུབ་པ་སྙིང་པོ་བྱེད་མཁན་གྱི་སྙིང་རུས་དེ་རྗེ་བཙུན་མི་ལ་འདྲ་བོ་ཅིག་ཡོད་ན་ད་དངོས་གནས་ཚེ་འདི་ལ་ཕན། ཟུང་འཇུག་གོ་འཕང་སྒྲུབ་པ་ལ་དཀའ་ཚེགས་མེད་གསུངས་ནས། དེ་ལྟར་མན་ངག་གི་ཡིག་ཆུང་20འཇུག་པའི་ལམ་ལ་བརྟེན་པའི་ད་ཐམས་ཅད་དེ་ང་རང་ཞུ་འདོད་ཡ་དེ། འཇུག་པའི་དཀར་ཆག་ཡིག་ཆུང་21པོ་འདི་ནི། ལགས་སོ། བདག་ཉིད་ཉམས་ལེན་ལ་སྒྲུབ་པ་སྙིང་པོར་བྱེད་འདོད་པའི་ཡིད་ཀྱི་རེ་བ་ཕྱི་ནང་གི་བར་དུ་གཅོད་པས་མ་བྱས་ན། ད་མཁས་གྲུབ་རིན་པོ་ཆེ་ཁོང་རང་ལ་ཡང་ཡིག་ཆུང་འདི་ཚོ་བཀོད་དགོས་ཡ་ག་རེ་ཟེར་ན་ཁོང་པས་ཚེ་འདི་ལ་ཨ་ནི་སྔགས་ཀྱི་ཉམས་ལེན་གཤའ་མ་ཅིག་བྱེད་འདོད་ཡོད་གསུངས། དེའི་སྐབས་བརྗེད་ཐོ་བཀོད་པ་ཡིན་གསུངས་ཟེར་རོ། ཕྱི་ནང་གི་བར་གཅོད་ཀྱིས་མ་བྱས་ན་ཉེ་བར་མཁོ་བའི་གཙོ་བོ་དག་བརྗེད་པས་འཇིགས་པ་དང་ཟེར། དཀའ་བ་དང་ལྡན་པར་སྒྲུབ་པ་ལྷུར་ལེན་པར་འདོད་པ། ལགས་སོ། འདོད་པ་ཙམ་བྱུང་སྲིད་ནའང་ཁྲིད་སྲོལ་ཞིབ་ཏུ་ངེས་པར་ཕན་གདགས་པ་ཟེར། ད་རྗེས་འཇུག་དེ་ཚོ་ལ་ཕན་གདགས་པ་དང་། དེ་ལྟར་གཏིང་ཟབ་གནད་དེ་ཚོ་གསང་འདུས་ཡིག་ཆུང་21གི་ཟབ་གནད་དེ་ཚོ་ཕལ་ཆེར་རྗེ་རིན་པོ་ཆེ་གིས་མཁས་གྲུབ་རྗེ་གཅིག་པུ་ལ་གནང་ཡོད་རེད་ད། དེ་བྱེད་དུས་མཁས་གྲུབ་རྗེ་དགོངས་པ་རྫོགས་སོང་ནས་ཕལ་ཆེར་ནུབ་འགྲོ་ཡ་རེད་ད། འདི་ཚོ་དེ་ཡིན་དུས་ཁོང་གིས་ཨ་ནི་ཁོ་བོ་ཅག་དུས་ཀྱི་ཕོ་ཉས་ཁྲིད་པར་གྱུར་ན་ཟེར། རྗེ་རིན་པོ་ཆེ་གསང་སྔགས་རྡོ་རྗེ་འཆང་གི་ཞལ་གྱི་བདུད་རྩི་འདི་དག་གངས་རིའི་ཁྲོད་དུ་བླ་མ་མེད་པར་འགྱུར་དུ་དོགས་པས་འཇིགས་ཤིང་། མན་ངག་གནད་བཀོད་དགོས་དེ་རེད། ཡི་གེ་བཀོད་དགོས། མན་ངག་གི་གནད་དང་གོ་བ་ཚུལ་ལུགས་ཀྱི་ཆེས་ཟབ་པ་ཞལ་ལས་ཤེས་པ་མང་དུ་ཡོད་པ་དག་ཁོ་བོས་དུས་ཀྱི་རྗེ་ཉིད་ཀྱི་ཞབས་དྲུང་དུ་སླར་ཡང་ཉིད་ནས་གསོལ་བ་བཏབ་ཅིང་། བྱས་ཙང་མན་ངག་བརྡར་ཤ་གཅོད་ནས་རྗེ་རིན་པོ་ཆེའི་སྐུ་མདུན་ལ་ཡང་ཡང་བཅར་ནས་དེ་འདྲ་བྱས་ཡོད་རེད། ཐུགས་བརྩེ་བ་ཆེན་པོས་ཉེ་བར་གཟིགས་ནས་ཟླ་བ་10ཡི་རིང་ལ་མཇུག་གུ་དེ་རེད། མཇུག་གུ་དགའ་ལྡན་ཕྱག་བཏབ་ཚར་ནས་རྗེ་རིན་པོ་ཆེའི་ཞབས་དྲུང་ལ་ཕེབས་ནས་ཞེ་པོ་ཅིག་པའི་མན་ངག་དེ་ཚོ་ཞུས་ཡོད་རེད། མཁས་གྲུབ་ཐམས་ཅད་མེད་པ་དེ་རེད། དེ་ཡིན་ཙང་འོང་བ་ལ་སོགས་བརྩེ་བ་ཆེན་པོས་ཉེ་བར་གཟིགས་ཏེ་ཟླ་བ་10ཡི་རིང་ལ་ཉིན་མོ་རྒྱུད་སྡེ་དང་གཞུང་ཆེན་པོ་རྣམས་ཀྱི་བཤད་པ། མཚན་རེ་ཞིང་བསྐྱེད་རྫོགས་ཀྱི་མན་ངག་གི་གནད་མ་ལུས་པ་མ་ཆད་པར་བསྩལ་བ་དང་ཡིད་ལ་གཅགས་པར་བགྱིས་ཤིང་ཁྱད་པར་ཞལ་ལས་ཤེས་པར་བྱ་བའི་གནད་ཞིབ་ཅིང་མང་བ་གསུངས་པ་དག་ཟུར་ཕྲ་མོ་ཙམ་ཡང་མ་ཉམས་པར་དུས་དེ་ཉིད་ནས་ལོ་6གི་བར་དུ་ཡང་ཡང་ཡིད་ལ་བསྒོམས་པ་ཡིན་ཟེར། རི་བོ་མདངས་ཅན་གྱི་གནས་ལ་ཞེ་པོ་ཅིག་སྒྲུབ་པ་སྙིང་པོ་བྱས་པ་རེད་བ། ད་འདི་ད་ལྟ་ཡིག་ཆུང་བཀོད་ཡོང་བ་དེ་དེ་ནས་ལོ་བདུན་པ་དེ་ལ། རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་བདུན་པ་དེ་ལ་མིན་འགྲོ། བདུན་པ་ལ་བབ་པ་ན་རྗེ་ཉིད་ལ་གསོལ་བ་མང་དུ་བཏབ་ཅིང་མཁའ་འགྲོ་ཆོས་སྐྱོང་ལ་མཆོད་གཏོར་ཕུལ་ནས་གསོལ་བ་བཏབ་སྟེ་དཔལ་རི་བོ་མདངས་ཅན་གྱི་དགོན་པ་རྡོ་རྗེ་འཛིན་པ་དགེ་ལེགས་དཔལ་བཟང་པོས་ཡི་གེ་བྲིས་པའོ། ཞལ་ལས་ཤེས་པར་བྱ་བའི་གནད་འདི་དག་རྗེ་ཉིད་ཀྱི་བཀའ་རྒྱས་དམ་དུ་བཏབ་པས་སྙིང་ནས་སྒྲུབ་པ་སྙིང་པོར་བྱེད་པའི་སྐལ་ལྡན་གསང་བདེ་ཉིད་ཀྱི་བསྐྱེད་རྫོགས་ཀྱི་གཞུང་ཁྲིད་རྗེ་ཉིད་ཀྱི་ཁྲིད་ཡིག་གི་སྟེང་ནས་ལེགས་པར་རྫོགས་པ། བཤད་པ་ཙམ་ལ་སྙིང་པོ་འཛིན་པ་མིན་པ། ནན་གྱིས་དོན་དུ་གཉེར་ཞིང་གུས་པས་གསོལ་བ་འདེབས་པ་དག་མིན་པ་ལ་བསྟན་པར་མི་བྱའོ། དེ་ཡི་ཕྱིར་ལྷག་པའི་ཆོས་སྲུང་དག་གིས་ཆོས་འདི་ཡི་བྱ་ར་མ་ཡེངས་པར་མཛོད་ཅིག། ཟབ་མོ་རྡོ་རྗེ་ཐེག་པའི་རྣལ་འབྱོར་ལ་འཇུག་པའི་ལམ་བསྟན་པ་ཞེས་བྱ་བ་དཀར་ཆག་ཐོ་ཡི་ཡིག་ཆུང་ས་མ་ཡ་མུ་ཁ། འདིས་ཀྱང་བསྟན་པ་རིན་པོ་ཆེ་རྒྱས་པར་བྱེད་ནུས་པར་གྱུར་ཅིག་ཟེར་བ་ད་དེ་གི་ང་རང་ཚོ་འོ་ལགས་སོ། གསང་སྔགས་སྤྱི་བཤད་འདྲ་བོ་དེ་དག་གི་མཇུག་ཉམས་ལེན་གྱི་གནད་འགག་འདྲ་བོ་དེ་ལ་ད་འཇུག་སྟངས་ཨ་ནི་ག་འདྲ་དགོས་ཀྱི་ཡོད་མེད་འོ་ད་དེ་ཞུས་རེད་ད། ད་ཕལ་ཆེར་ད་དེ་འདྲ་ཅིག་མི་འདུག་ད་ངས་ཞེ་དྲག་ད་ཞིབ་ཞིབ་འདྲ་བ་ཅིག་ཞུ་དགོས་ཡ་ཡོད་མ་རེད། དེ་ནས་ད་དེ་ནས་སང་ཉིན་ནས་བཟུང་སྟེ་ད་ང་གི་གསང་སྔགས་ཀྱི་རྣམ་གཞག་འདི་མ་ཨ་ནི་ཡང་བསྐྱར་དགའ་ལོའི་གསང་སྔགས་དེ་ཐོག་ནས་ཞུ། གཙོ་བོ་རྒན་ཁྱེད་རང་ཚོ་གིས་དུས་དང་རྣམ་པ་ཀུན་ཏུ་དཔེ་ཆ་གཟིགས་ཡ་དེ། འོ་ལགས་སོ། བཅུག་དགོས་མ་རེད་བ། འོ་དེ་འདྲ་གནང་ནས་དེ་ནས་ད་ཅིག་འདི་ལ་རྒྱུད་པ་གྲྭ་ཚང་འདི་ཡང་ཚོགས་ཚོགས་ཡ་ད་དེ་འདྲས་མང་པོ་ཡོད་རེད། ད་དེ་ཚོ་ཐམས་ཅད་ད་ག་རེ་ཟེར་ན། ཁོ་ཕེབས་དགོས་ཀྱི་རེད། ད་དེ་བར་དུ་ནས་ཅིག་དུས་ཚོད་དེ་དམ་འཛིན་ཡག་པོ་མ་གནང་ན་ཡང་ཨ་ལགས་སོ་དུས་ཚོད་དེ་ཏོག་ཙམ་དཀོན་པོ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་དུས་ཚོད་དམ་འཛིན་ཡག་པོ་གནང་ར། ད་ལོ་གཅིག་གི་རིང་ལ་ག་འདི་སེམས་ཤུགས་འདྲ་དེ་བས་ཡག་པོ་ཅིག་པ་རྒྱ་ཆེན་པོ་ཅིག་བསྐྱེད་ནས་ད་དངོས་གནས་ཅིག་དོན་གོ་ཆོད་པ་ཅིག་ད་བསླབ་པ་སློབ་གཉེར་གྱི་ཕལ་ཆེར་ད་ཐ་མ་འདྲ་བོ་ཅིག་ར་རེད། ད་ཆོས་ར་འགྲིམས་ནས་ཅིག་རྩོད་པ་རྩོད་ལེན་གྱི་སྒོ་ནས་ད་གཏན་ལ་འབེབས་ཡ་དེ་ཕལ་ཆེར་ཐ་མ་རེད། ད་ལོ་འདི་རྫོགས་ནས་དེ་ནས་ཕལ་ཆེར་རྫོགས་རེད། དེ་ཡིན་དུས་ག་ལ་ད་ད་རིང་ངོས་ནས་དེ་ཡང་ད་ཅིག་གོ་སྐབས་བཟང་པོ་འདི་འདྲ་ཅིག་རེད་བ། དེ་ཡིན་དུས་ཆུད་ཟོས་སུ་མ་སོང་བ་ད་ཅིག་ཡག་པོ་ཅིག་གནང་ཡ་དེ་གལ་ཆེན་པོ་རེད་བ། ད་ངས་ཞུ་དགོས་མ་རེད། འོ་དེ་འདྲ་བྱས། དེ་ནས་རྩོད་པ་དེ་ཚོ་ཡང་ད་ན་ནིང་དུ་བ་ལ་དེ་ནས་ཁག་གཉིས་འདྲ་བོ་ཅིག་ཚོགས་ནས་དེ་འདྲ་བྱས་སོང་། ད་ད་ལོ་ག་འདྲ་དགོས་འདུག་ན་ཨ་ནི་འདི་མིང་ཐོ་རྒན་པ་རྣམ་པ་གི་ཕར་ཚུར་ཨ་ནི་གོ་བསྡུར་གནང་རོགས། ཨ་ནི་རྩོད་པ་དེ་ཚོ་མར་གནང་འོང་དུས་ད་ཅིག་དོན་དག་གཅིག་གཅིག་རང་གཅིག་ལ་དེ་ནས་ང་རང་ཚོ་རྣམ་འགྲེལ་རྩོད་པ་ནང་བཞིན་བྱས་བྱས་ནས་སྐོར་ར་རྐྱང་རྐྱང་རྒྱབ་ཐིག་བར་ཐལ་བ་རྐྱང་རྐྱང་གཏོང་བྱས་ན་དེ་འདྲའི་འདྲ་བོ་ཅིག་རེད་ད། ངས་ནི། དེ་ལས་ཀྱང་མ། ག་རེ་ཟེར་ན། གནད་འགག་གནད་འགག་དེ་ཚོ་ལ་རིགས་པས་དཔྱད་པ་བྱེད་ཀྱི་བྱེད་ཀྱི་བྱས་ནས་ནི་གཞུང་མར་དེད་ནས་ཏོག་ཙམ་འགྲོ་ཐུབ་ན། དེ་ནས་བློ་མཆོག་དམན་གང་ག་ལ་དེ་ཕན་ཆེ་བ་རེད། དེ་ནས་དེ་འདྲའི་རྐྱང་རྐྱང་སྐོར་ར་རྒྱག་ནས་དེ་ནས་རིགས་པའི་གསང་ཚིག་རེ་འཚོལ་ནས་དེ་འདྲ་བྱས་བསྡད་ན་བློ་གྲོས་མཆོག་ཏུ་གྱུར་པ་ཁ་ཤས་ད་ཡག་པོ་ཡོང་གི་རེད་བ། དེ་ཡིན་ན་ད་གང་ག་ལ་ཅིག་བློ་མཆོག་དམན་གང་ག་ལ་ཨ་ནི་ཡང་ཕན་ཆེན་པོ་ཅིག་ཡོང་མ་རེད། དེ་ཡིན་དུས་ཨ་ནི་དཔྱད་པ་དེ་ཚོ་གང་ཅི་ད་ཅིག་མཐར་ཕྱིན་པ་མ་ཡིན་པ་ཨ་ནི་འཚམ་པོ་འདྲ་བོ་ཅིག་བྱས་ནས་གང་ཅི་གཞུང་ཁོ་རང་མ་ད་ད་ཅི་གསུངས་པ་ནང་བཞིན་མ་ས་ལམ་གྱི་གཞུང་ཡིན་ན་རེད། སྐུ་གསུམ་ལམ་ཁྱེར་ཡིན་ན་རིག་ངོ་གསལ་སྒྲོན་ཡིན་ན་དེ་ས་བཅད་དེ་གི་དེ་མ་ཅིག་དེ་ཨ་ཐུ་མུ་ཐུ་བྱས་ར། དེ་ཐོག་ནས་དེ་ནི་སོ་སོ་ལ་དེ་ཅིག་གོ་བ་ཅིག་ས་བཅད་རེ་རེ་ནང་ལ་གནད་དོན་རེ་རེ་གོ་བ་རེ་རེ་ཆགས་ཨ་ཐུ་མུ་ཐུ་བྱས་ད་དེ་ནི་ག་ལེ་ག་ལེ་ད་གོ། ང་སློབ་གཉེར་ཟེར་མཁན་དེ་ད་སྤྱིར་བཏང་ག་ལེ་ག་ལེ་གོ། བྱེད་ཡ་རེད་བ། ད་ད་ནི་ལོ་གཅིག་གི་ནང་ལོགས་ལ་ཆ་ཚང་བ་གཅིག་ཡོང་བ་ཁག་པོ་རེད། ཡིན་ནའང་ད་གིན་དངོས་གནས་འགོ་བཙུགས་ཡ་དེ་ལ་ད་དཔེ་ཕྱི་ནང་གི་རྟེན་འབྲེལ་མང་པོ་ཅིག་ཡོད་དུས་ག་ལ་ཨ་ནི་དཔེ་ཅིག་སྒྲོམ་གཞི་ད་དེ་ཡག་པོ་ཅིག་ཡར་ལངས་ཐུབ་པ་ཅིག་ཨོ་དེ་འདྲས་ཅིག་གནང་རོགས་གྱིས། དེ་ནས་དེ་ག་རེད། ད་ངས་ཞེ་དྲག་ཞུ་ཡ་ཅིག་ཡོད་མ། ད་ང་རང་གི་ཅན་ཅང་ཟེར་ན་ད་ལོ་ཁ་ཤས་ནས་འདི་དཔེ་ཆ་ཁྲིད་པ་རེད་བ། དེ་བྱས་ཏེ་དེ་ནས་སོ་སོ་གི་ད་ཏོག་ཙམ་ཏོག་ཙམ་བལྟས་པ་རེད། དེ་ཡིན་དུས་དེ་ནས་མ་ར་སྤྲོད་འདྲ་བོ་དེ་ཏོག་ཙམ་ཞུ་ཡ་ཡོད་རེད། དེ་རེད་མ་གཏོགས་ཅིག་གི་ད་རིགས་པའི་དཔྱད་པ་བྱས་ནས་ཅིག་ལུང་རིགས་ཀྱི་རྒྱན་བཏབ་ནས་ད་ང་ལ་ཞུ་ཡ་ཞེ་དྲག་མེད། ད་དེ་མ་གཞི་ཀོ་རིམ་པ་བཞིན་དུ་ང་རང་ཚོ་ཧ་གོ་ར། དེ་ཡིན་དུས་སོ་སོ་གི་ངོས་ནས་ཨ་ནི་སྤྱིར་བཏང་ནས་ཁོ་ད་ནད་པ་རེད། དེ་ཡིན་དུས་ཨ་ནི་ཕྱག་དཔེ་ཞེ་དྲག་ཀློག་ཐུབ་ཡ་ད་དེ་འདྲས་བྱེད་མི་འདུག་དེ་མི་འདུག་ག་ལ་དེ་ནས་ངས་ང་རང་གི་སེམས་ཀྱི་ཅིག་དཔའ་ཚོད་འདྲ་བོ་ཅིག་བསམ་བློ་གཏོང་ན་ངས་ད་ཁྱེད་རྣམ་པ་ལ་ཅིག་བློ་སྐྱེད་ཆེན་པོ་ཅིག་ཕུལ་ཡ་ཅིག་ད། དེ་ནས་ཐུགས་ཀྱི་ཐུགས་དམ་འདྲ་མ་སོང་ཆ་ཚང་ཅིག་སྐོང་ཐུབ་ཡ་གི་རེ་བ་དང་ནུས་ཤུགས་ང་ལ་མེད། དེ་འདྲ་གི་ཤེས་ཡོན་དང་འཇོན་ཐང་ཡང་ཡོད་མ་རེད། ཐོག་དྲང་པོ་ཞུ་དགོས་རེད་བ། ངས་སྐྱག་རྫུན་བཤད་ནས་མེད་པ་ལ་ཡོད་ཟེར་ནས་ཞུས་ན་ཕན་ཐོགས་ཡོད་མ་རེད། དངོས་ཡོད་གནས་སྟངས་རེད་བ། ཡིན་ན་ཡང་ད་ང་རང་ཚོ་ཅིག་རྒྱུས་ཡོད་རྒྱུས་མེད་ཀྱི་བཟོ་འདྲ་བ་བྱས་ཏེ་ད་ངས་ང་བཏང་ནས་ལོ་མང་པོ་རེད་བ། དེ་བྱེད་དུས་ནི་གནད་འགག་ཁ་ཤས་ཀྱི་ཐོག་ལ་ད་ངོས་ནས་ང་ཏོག་ཙམ་འགྲོ་མྱོང་རེད་བ། དེ་ཡིན་དུས་ད་འདི་ནས་ཡར་ཕེབས་དགོས་རེད། འདི་ནས་འདི་གཅིག་ཡོད་རེད། འདི་གཅིག་ཡོད་རེད་ཟེར་ཡ་འདྲ་བ་ཅིག་ས་ཁྲ་བྲིས་མཁན་གྱི་བཟོ་འདྲ་བྱས་ནས་དེ་ནས་ངས་དེ་དེ་ཞུ་ག་བྱེད་རེད་བ། ད་རྩ་བའི་དེ་ནས་ག་རེ་ཟེར་ན་བང་སྒྲིག་ཡ་ད་དཀའ་གནད་རྩད་གཅོད་ཡ་འདྲ་བོ་དེ་རྒན་ཁྱེད་རང་ཚོ་གི་ཐུགས་ལ་དགོངས་པ་བཅས། དེ་ནས་རྗེ་རིན་པོ་ཆེ་གི་གསུང་དེ་ཚོ་ག་ཅིག་ག་ཚད་རེད་ན་ཕར་ཅིག་ཐུགས་ལ་འཇགས་ཐུབ་མི་ཐུབ་བྱས་རེད་བ། བག་ཆགས་བྱས་ཡ་ཨོ་ད་དེ་བྱས་ཨ་དེ་ག་ཡིན།